དུ་མིག་དང་ལྕེ་གཉིས་ལ་ངེས་པར་དུ་ཡག་པོ་ཞིག་ལྟ་རོགས་གྱིས། ཧ་གོ་སོང་ཨ། མིག་དེ་ཚོ་ལ་དཔེར་ན། གཅིག་མིག་སྤྲིན་དང་མིག་པགས་ཀྱི་འོག་དང་། དེ་ཚོ་ལ་ག་འདྲས་ག་འདྲས་འདུག་མིག་གི་མཐོང་ཤུགས་དེ་ཚོ། ལྕེ་དེ་ཚོ་ལ་ག་རེ་ག་འདུག་ལྕེ་དེ་ནི་ལྷག་པར་དུ་ང་རང་ཚོ་རྩ་རྒྱུད་ཀྱི་སྐབས་ནས། མ་མཐར་ཡང་རླུང་གིས་བཅད་ནས་དམར་ཞིང་སྐམ་ལ་སོགས། མཁྲིས་བཤད་བད་ཀན་སྐྱ་སེར་མཐུག་པོ་ཡོད། བད་ཀན་སྐྱ་ལིང་མདངས་མེད་འཇམ་ལ་རྣོ་ཟེར། དེ་རིང་འདི་ཉེ་བར་དངོས་དོན་ཟེར་བཅུག་ཡོད་རེད་རེད་བ། རླུང་མཁྲིས་བད་ཀན་གསུམ་གཙོ་བོར་བྱ། ཤུགས་སུ་ནད་རིགས་བྱེ་བྲག་པ་ཡང་གང་ཐུབ་ཅི་ཐུབ་ཀྱིས་རྒྱ་སྐྱེད་བྱེད་ཐུབ་པ། ཧ་གོ་སོང་བ། འོ་ད་དེ་རེད། བྱས་ཙང་འདིའི་ནང་ལ་སྒྲོམ་དེ་གྱིས་དང་རྩ་བའི་ནང་དོན་དེ་གྱིས་མ་གཏོགས་གཞན་དག་བསྟན་མེད་ད་ཟེར་རྒྱུ་ཧ་གོ་སོང་བ། འོ་དེ་རེད། ད་ད་ལྟ་ང་རང་ཚོ་གཟིགས་གནང་དང་། བྱེ་བྲག་གི་ནང་ལ། ལྕེ་ལ་སེར་ཁ་གས་བསྡད་འདུག་ན་ག་རེ་བྱེད་པ་རེད། ལྕེ་ལ་འབྲུམ་ཕྲན་སྐྱེས་བསྡད་འདུག་ན་ག་རེ་བྱེད་དེ་རེད། ལྕེ་རྩེ་ནག་པོ་ཆགས་བསྡད་འདུག་ན་ག་རེ་བྱེད་པ་རེད། ལྕེ་གཡས་གཡོན་ནག་པོ་ཆགས་བསྡད་འདུག་ན་ག་རེ་བྱེད་པ་རེད། ཧ་གོ་སོང་ཨ། དེ་མ་ཡིན་པའི་གི་མན་ངག་རྒྱུད་ཀྱི་ནང་གི་ཚ་བ་ད་ལྟ་དེ་དེའི་ནང་མ་རེད། ཚ་བ་ང་རང་ཚོ་གི་མ་སྨིན་ཚ་བ་ཚ་བ། མ་སྨིན་ཚ་བའི་ཁ་ཐུག་རང་ཚ་བ་ག་འདྲས་ཅིག་གི་ནང་ལ། ལྕེ་སྐམ་འཕེན་བྱེད་རླུང་བུས་གཡུགས་པ་ཡིན། སྐམ་ལ་རིང་ནས་རླུང་ལས་ཚད་པ་ཐོག་སྐམ་ལ་ནང་ནས་རླུང་ཚད་ཕྱེ་མར་གཡུག་ཟེར་ཡ་དེ་འདྲས་ཡོད་པ། དམར་འཇམ་རློན་ཞིང་མཉེན་ནས་ནད་དང་བྲལ་ཟེར་ཡ་དེ་འདྲས་ཡོད་པ། འོ་དེ་ཚོ། རྣམ་པ་མ་འགྱུར་བའི་གི་ཁོའི་ལྕེ་གི་ཆོས་ཉིད་ག་རེ་འདུག་ད་དེ་ལས་ལྡོག་པའི་གི་ལྕེའི་ཆོས་ཉིད་དེ་ཚོ་རླུང་མཁྲིས་བད་ཀན་གསུམ་ལ་ག་རེ་འདུག་དེ་མ་ཡིན་པའི་གི་ལྕེ་ལ་ག་རེ་འདུག་ཤེས་སོང་ང་། དེ་ཚོ་ཞེ་དྲག་གི་ང་རང་ཚོ་གི་རྒྱ་ཁྱོན་ཆེན་པོ་ཡིན། ལྷག་པར་དུ་ད་ལྟ་དེ་ཚོ་ནང་དེ་འདྲས་སུ་འདུག་ང་རང་ཚོ། དེ། ཤིང་བཟའ་སྐལ་བཟང་ཆོས་ཀྱི་རྒྱལ་མཚན་གྱི་སྨན་ཡིག་དགོངས་དོན་ལྟར་ནི། འོ་དེའི་ནང་ལ། ཀྲུང་དབྱིའི་གི་ནང་ལ་ག་འདྲས་ཤོད་ཟེར་ན། ལྕེ་རྩེ་ལུས་ཀྱི་སྟོད་དང་ལྕེ་དཀྱིལ་བར། ལྕེ་རྟིང་འདི་ནང་ལ་སྨན་སྣས་བཏགས་པའི་ཁ་དེ་སྟོད། ལྕེ་ལ་སྟོད་སྨད་བར་གསུམ་དབྱེ་བ་བྱེད། ལྕེ་རྩེ་དེ་ལུས་ཀྱི་སྟོད། ལྕེ་དཀྱིལ་དེ་བར། ལྕེ་སྨད་དེ་ལུས་ཀྱི་སྨད། འོ། ད་འདི་ད་དུང་འདི་ནང་ལ་རྐྱང་པའི་ནད་ལ་བཅོས་པའི་ཐབས་ཤེས་ཡིན། དོན་སྔར་ལྟར་གོ་བའི་གི་ཚུལ་འདི་ལ་བཤད་ཚུལ་མི་མཐུན་པའི་འགའ་རེ་བྱུང་ཡོད་ཀྱང་། དེ་ནང་ཚང་མ་ཐོན་པ་མཆོག་ནི་ལྕེ་རྟིང་མཁལ། ལྕེ་ཡི་སྟེང་དུ་མཁལ་མ། ལྕེ་དཀྱིལ་ཕོ་མཆེར། ལྕེ་རྩེ་སྙིང་བཅས་ཡིན། འོ་འདི་ཚོ་ལྕེ་ལ་བགོ་བཤའ་བརྒྱབ། ལུས་སྟོད་སྨད་བར་གསུམ་གཞོགས་གཡས་གཡོན། ད་དེང་སང་ད་དུང་ང་རང་ཚོ་དེ་ལས་ཀྱང་གི་ལྕེའི་གི་མདོག་དེ་ཚོ་ལ་བལྟས་ཤིང་ཀྲུང་དབྱི་དང་ཤི་དབྱི་གི་དེང་སང་བར་དུ་གཏོང་ཡོང་གི་འདུག་ག་པར་རིས་དེ་འདྲ་ཞེ་པོ་གཏོང་ཡོང་གི་འདུག་ག་འོ་དེ་ཚོ་ལ་ལྟོས་ནད་པ་ལ། མཁྱེན་སོང་ཨ། འོ་དེ་ཚོ་དེ་ཡིན་ད། ད་དུང་གཤམ་དེ་ནས་མ་ད་དུང་མཐོང་ཡོང་གི་རེད། ལྷག་པར་དུ་ང་རང་ཚོ་འདི་ཚོའི་ངོས་ནས་བཤད་པ་ཡིན་ན་བརྟག་ཐབས་རིག་པ་འདི་ཚོའི་ངོས་ནས་བཤད་ན། དེ་རིང་མདོར་བསྡུས་ཡིན་པ། དེ་རིང་ཡང་མདོར་བསྡུས་ཡིན་པ། ད་དུང་ང་རང་ཚོ་རྒྱས་བཤད་བྱེད་ཐུབ་མེད། སྨན་དཔྱད་ཟླ་བའི་རྒྱལ་པོ་ལ་སོགས་པ་དེ་ཚོ་ནང་། ལྷག་པར་དུ་ངས་དེ་སྔོན་དེ་བ་ཞིབ་འཇུག་སློབ་མ་དེ་འདྲའི་སློབ་ཚན་ཁྲིད་བྱེད་པའི་སྐབས་སུ་ཞིབ་འཇུག་སློབ་མས། བརྟག་ཡུལ་དངོས་པོ་ལྔ་ལས། ལྕེ་ལ་བརྟགས་ནས་ནད་གཞི་ངོས་འཛིན་བཟུང་ཐབས་ཀྱི་གལ་ཆེའི་དོན་སྙིང་སྐོར་གླེང་བ། དེ་གཅིག་པོ་ལ་ང་རང་ཚོ་གི་རྩོམ་ཡིག་བྲིས་ཡོང་གི་འདུག་རྒྱས་ཤིང་རྒྱས་པ། དཔེ་ཡག་པོ་བྲིས་ཡོང་གི་འདུག་ག་ཧ་གོ་སོང་བ། དེ་ལ་སྔོན་འགྲོ་དངོས་གཞི། དོ་སྣང་བྱེད་དགོས་པ་ག་རེ་ཡོད། དེང་སང་མ་སོང་ཇ་མངར་མོ་འཐུང་མཁན་དང་ཐ་མག་འཐེན་མཁན་དང་ཡང་སྨན་འདྲ་མི་འདྲ་འཐུང་ཁོ་ལྕེ་གི་མདོག་དེ་ཚོ་འགྱུར་འགྲོ་གི་རེད། ཧ་གོ་སོང་བ། དེ་ཚོ་རང་བབས་སུ་བཞག་པའི་གི་རྨང་གཞི་གི་སྟེང་ནས་ལྕེ་ལ་བརྟག་པ་བྱས་ན་ག་རེ་ག་རེ་ཡོད་མེད། མཁྱེན་སོང་བ། འོ་དེ་ལ་སོགས་པའི་གི་ཡང་མེད་པ་ཡིན་ན། བརྟག་ཡུལ་དངོས་པོ་ལྔ་ལས། མིག་གི་ཆོས་ཉིད་ལ་བརྟེན་ནས་ནད་གཞི་ངོས་འཛིན་བཟུང་ཚུལ་གྱི་སྐོར་གླེང་བ། ཡང་གཞུག་མ་ཁྱེད་རང་ཚོ་གཅིག་བྲིས་ཤོག་ད། ཧ་གོ་སོང་བ། ཞེ་དྲག་ཡོད་ད་མཁྱེན་སོང་བས། མདོར་བསྡུས་རེད། ང་རང་ཚོ་གཟིགས་ན་ད་ཁྱོད་ཚོས་ཕལ་ཆེར་ང་ལས་ཞེ་དྲག་ནད་པ་ཡོད་མ་རེད། ཉམས་མྱོང་ཡོད་མ་རེད། མིག་སྤྲིན་དམར་ལྷོག་ལྷོག་དེ་འདྲ་ཞིག་སོང་མིག་པགས་འདི་ཚོ་འདུག་སེ་མར་གནས་པའི་སྐབས་སུ་མིག་པགས་འདི་ཚོ་དམར་ནག་གི་དམར་སྨུག་གི་སོ་དེ་འདྲ་ཞིག་ནས་ཞོ་དྲི་མཐོ་པོ་ཡོད་པ་གཏན་འཁེལ་རེད་ད། རེད་འདུག་ག་ཞོ་དྲི་དེ་ཚོ་མཐོ་པོ་འདུག་ག་ནམ་རྒྱུན་ཕལ་ཆེར་ཤ་མར་དང་ཞག་རྩིའི་རིགས་དང་དེ་ཚོ་ཏིག་ཟ་གི་ཡོད་པ་ཟེར་ཟ་གི་ཡོད་ཟེར་མཁན་ཚོ་དེ་ལམ་སང་དེ་རེད་ད། ད་མིག་འདི་ཚོ་འདུག་སེ་མར་མིག་པགས་འདི་ཚོ་མར་བཏོན་ཏེ་དེ་ཞིག་སྐྱ་ལྷོག་ལྷོག་གི་སོ་དེ་འདྲ་ཞིག་ནས་བིང་ཤོད་ཟེར་ཙང་ད་ང་རང་ཚོ་ལུས་ཟུངས་ཡག་པོ་མི་འདུག་ག་ཁྲག་ཤེད་དམའ་ཙམ་འདུག་ག་གཟུགས་པོ་ཞན་ཙམ་འདུག་ག་ལམ་སང་ཟེར་ཆོག་གི་རེད་ད། རེད་པ། འདི་རེད་ད། ད་རེ་འགའ་ཁ་ཅིག་ང་རང་ཚོའི་མིག་ཁོ་རང་གི་སྐྱོན་མ་ཡིན་པའི་ཁྲག་གི་དེ་འདྲས་འདུག་བ། ནད་པ་ལྟོ་ཡག་ཀྱང་ཨེམ་ཆི་ལ་མིག་ག་རབ་རིབ་ཅིག་མང་འབྱེད་འཛུམ་བྱེད་དུས་འབྱེད་འཛུམ་བྱེད་ཁག་པོ་ཞེ་པོ་ཅིག་འོ་དེ་ཚོ་ཞོ་དྲི་མཐོ་པོ་ལྟོ་ཞོ་དྲི་ཟེར་མཁན་སོགས་དེ་འདྲས། ད་དེ་ཚོ་ལ་ཆེད་མངགས་ང་རང་ཚོ་ཁ་ཤས་ལས་དང་པོ་སོགས་དེ་འདྲས་ཡིན་ན་དེ་འོ་དེ་རེད། གུར་ཆུང་གི་སོགས་དེ་འདྲས། རྡོ་རབ་ཀྱི་སོགས་དེ་འདྲས། གསལ་བྱེད་ལྕགས་རིགས་ཀྱི་སོགས་དེ་འདྲས་ཀྱང་སྤྲད་ཤེས་བསྡད་ཀྱི་རེད་ད། འོན་ཁ་ཤས་སྨན་པ་ཁ་ཤས་ཉམས་མྱོང་ཡོད་པ་དེ་ཚོ་གིས་དེ་ང་རང་ཚོ་གི་ཡང་དུག་གསུམ་གྱི་སྦྱོར་བ་དང་ཙན་དན་18་ཀྱི་སོགས་དེ་འདྲས་དང་མཆིན་པའི་གི་སྨན་དེ་ཚོ་དང་ཨ་ནི་ང་རང་ཚོ་ཁྲག་ཤེད་གཅོག་ཡག་གི་སྨན་དང་ ཉི་མ་ཁ་ཤས་ཨེམ་ཆི་ལགས་ལྟོ་བས་ཡང་སྲིད་སྲིད་མིག་གིས་འབྱེད་འཛུམ་བདེ་རུ་ཕྱིན་ཤག་ཁྲག་དེ་ཚོ་རང་བབ་ཏུ་མར་ཆག་ནད་ཀྱི་རྒྱུ་རྩད་ཞིབ་ཞིག་ཧ་གོ་སོང་བ། དེ་ཁ་ཤས་ཀྱིས་ལོ་མ་ཁོ་རེ་མེད་ཤུ་ཞིག་ལ་ཞུ་རྒྱུ་ཞིག་ཤེས་ཀྱི་མི་འདུག་བ། དེ་འདྲས་མ་ཡིན་པ། མཁྱེན་སོང་བ། ཞོར་རྒྱག་ང་རང་ཚོ་དེ་ཚོ་དབང་པོ་ལྔ་ལ་ད་ལྟ། ཀྲུང་ཡིག་དང་ཤི་ཡིག་གི་ང་རང་ཚོ་གི་དབང་པོ་ལྔ་དང་དོན་ལྔ་ཡིག་གི་འདྲེས་སྦྱོར། གཤམ་ལ་ང་རང་ཚོ་གི་ཕྱི་རྒྱུད་ཀྱི་རྩ་བརྟག་ཐབས་བཤད་པའི་སྐབས་སུ་ལ་ང་རང་ཚོ་ཤེས་ཆོག་ཧ་གོ་སོང་བ། མ་ཚང་འདྲེས་སྦྱོར་ཕྱི་ཡི་རྟགས་ལ་པ། སྙིང་རྩ་མ་ཚང་ལྕེ་ནང་འབུར་ཚུགས་དང་། གློ་རྩ་མ་ཚང་སྣ་ཞབས་ནང་འགྲོ་ལ། མཆིན་རྩ་མ་ཚང་མིག་དང་རྨ་མ། ཡུ་བ་གང་རང་ཚོ་གང་ག་དེ་ཚོ་འདྲེས་སྦྱོར་ཚོགས་སུ་ཕྱིན་པ་བྱེད། འོ་དེ་རེད་ད། འོ་དེ་ཚོ་ང་རང་ཚོ་གི་ཡག་པོ་ཤེས་ད། དེ་ནི་ནད་གཞི་ངོས་འཛིན་བཟུང་ཡག་ལ་དམིགས་བསལ་གྱི་ཆོས་ཉིད་རང་བཞིན་ཡོད། ཞིག་མ་འདུག་ཟེར་བལྟས་པ་ཙམ་གྱིས་ཀྱི་ཨེམ་ཆི་ལགས་དངོས་གནས། ཁྱེད་རང་དབང་པོ་དེ་ཚོ་ལ་བལྟས་ནས་ཕལ་ཆེར་ན་ཚ་འདི་ཡོད་བཟོ་འདུག་ག་བྱུང་བ་གཟབ་གཟབ་བྱེད་ཨ། མཁྱེན་སོང་ང་། འོ། གདོང་ལ་འདི་འདྲས་འདི་འདྲས་དོང་ཡོང་གི་འདུག་ག་སྐྱ་ཡོང་གི་འདུག་ག་ད་ལུས་ཁམས་ནང་གི་འདུ་བ་འདི་འདྲས་འདི་འདྲས་འཁྲུག་པའི་ཉེན་ཁ་ཡོད་ད་གཟབ་གཟབ་བྱེད་ཨ། ཧ་གོ་སོང་ང་། བལྟས་པ་ཙམ་གྱིས་ཧ་གོ་གི་རེད་བ། ད་ང་རང་ཚོ་ལྟ་རིག་དྲི་བ་ཟེར་བ་ད་དེ་རེད། འོ་དེ་ལྟ་བུ་དེ་ལ་ང་རང་ཚོ་གི་རིག་གཞུང་སྦྱངས་པའི་གི་མངོན་ཤེས་ཟེར། འོ་རིག་པས་དཔྱོད་ཅིང་མངོན་ཤེས་ཕྲ་མོ་འཆར་ཟེར་ཡ་ཅིག་ཡོད་པ། རིག་གཞུང་སྦྱངས་པའི་གི་མངོན་ཤེས་རེད་ད་དེ། དེ་མ་གཏོགས་ཅིག་གི་ད་ག་སེ་ཅིག་གི་གང་བྱུང་མང་བྱུང་གི་མངོན་ཤེས་ད་དེ་བྱེད་ཡ་ཡོད་མ་རེད་ད་དེ། རྫུན་བཤད་མཁན་བྲོ་བ་རེད་ད། བསླུ་བྲིད་བྱེད་མཁན་བྲོ་བ་རེད། ཧ་གོ་སོང་ང་། མངོན་ཤེས་འདྲ་མི་འདྲ་ཤེས་གི་མ་རེད། ད་སྨན་པ་ཅིག་མངོན་ཤེས་ནི་སྨན་གཞུང་སྦྱངས་ཤིང་ནད་ཀྱི་རྒྱུ་རྐྱེན་དང་ནད་རྟགས་དེ་ཚོ་ཆོས་ཉིད་རང་བཞིན་རྟོགས་བྱས་ཙང་གང་ལ་གང་འཚམ་གྱི་མངོན་ཤེས་ཤེས་པ་ལྟ་བུ་བྱེད་ཐུབ་ཀྱི་ཡོད། མཁྱེན་སོང་ང་། འོ། དེ་མང་ཚོགས་ཀྱིས་དགའ་མགུ་ཡི་རང་སྐྱེ་གི་རེད། ད་ཨེམ་ཆི་ལགས་དེ་བལྟས་པ་ཙམ་གྱིས་ལམ་སང་ངའི་ནད་གཞི་ངོས་འཛིན་བཟུང་འགྲོ་གི་འདུག་ག་ནད་གཞི་ངོས་འཛིན་དེ་ལ་གཞིགས་བྱས་ཙང་ཟས་སྤྱོད་ཀྱི་སྤང་བླང་ཡིན་ལམ་སང་ངས་ག་རེ་ཟས་ཡོད་མེད་ཨེམ་ཆི་ལགས་ཧ་གོ་འདུག་ག་ངས་ནམ་རྒྱུན་ཆང་རག་ག་རོ་གཏོང་གི་ཡོད་མེད་ཨེམ་ཆི་ལགས་ཧ་གོ་ཚར་ཤག་ཁོ་མཆིན་པའི་ན་ཚ་ཡོད་ཡིན་པ་རེད་བ། ཧ་གོ་སོང་ང་། འོ་དེ་གྱིས་ང་རང་ཚོ་གི་ཡག་པོ་ཞིག་ལྟ་ཐུབ་པ་བྱེད་རོགས་གྱིས། འོ་དེ་ནན་བཤད་བྱེད་ཡ་དེ་ཡིན་ད། ལྷག་པར་དུ་ང་རང་ཚོ་འདིའི་ནང་ངས་ནན་བཤད་གཅིག་བྱེད་ཀྱི་ཡིན། དྲི་མ་མེད་པ་ཁྲུས་ཆུ་ཕྱི་དྲགས་དང་། ནམ་རྒྱུན་དྲི་མ་དེ་དྲི་མ་བཤང་གཅི་རྔུལ་ལས་བཤད་ཀྱི་མེད། མེད་པ། ད་དེ་རིང་འདི་ནང་དྲི་མ་ལུད་པ་དང་འཁྲུ་བ་དང་སྐྱུག་པ་དང་གང་ག་བཞག་བཞག་ག་རེ་བྱས་པ་ཡིན་ན་ད་དེ་ཚོ་དྲི་མ། ཧ་གོ་སོང་ཨ། ལྷག་པར་དུ་འདིའི་ནང་ལ་དྲི་མ་ཞེས་བྱ་བ་དེ་ནི། ཁྲག་དེ་ཡང་དྲི་མ་བཞག་བཞག་བྱས་ཙང་ང་རང་ཚོ། ད་ངས་ནམ་རྒྱུན་འདི་འདྲས་ཟེར་གི་ཡོད་ད། ང་རས་ཤིག་འདི་འདྲས་ཟེར་གི་ཡོད་ད། དེ་ཚོ་ཏག་ཏག་བསྡད་ཀྱི་འདུག་བ་བསྡད་ཀྱི་མི་འདུག་བ་དེ་ཨེམ་ཆི་ལགས་གཟིགས་རོགས་བྱེད། ཁྱེད་རང་ཚོ་ཧ་གོ་སོང་ཨ། ཁྲག་ནི། ལུས་ཟུངས་ཡང་ཡིན་ལ་ནད་ཡང་ཡིན། དྲི་མ་ཡང་ཡིན། སྲོག་འཛིན་པར་བྱེད་པའི་གི་རྒྱུ་ཡིན་ལ་ནི་སྲོག་འཇིག་པར་བྱེད་པའི་གི་རྒྱུ་ཡང་ཡིན། ཧ་གོ་སོང་ཨ། ཁྲག་དེ་ཡག་པོ་མ་གནས་ན། ལམ་སང་སྲོག་འཇིག་གི་ཡོད། ནའུ་ཡེ་ཤེས་ས་ཤེས་ཀྱི་འདུག་ག་ཧ་གོ་སོང་ཨ། ཡང་ཁྲག་མེད་པ་ཡིན་ན་ཡང་འགྲིག་གི་མེད། འོ་ང་ལུས་ཀྱི་ཟུངས་ཁྲག་སྟོངས་གྱུར་ནས་སྙིང་ཆུང་བ་དང་ཁྱད་པར་མེད་ཟེར་ཡ་ཅིག་ཡོད་པ། ཕན་མ་ཐོགས་ན། ནད་ཡང་ཡིན་ལ་ནི་དྲི་མ་ཡང་ཡིན། ཧ་གོ་སོང་ཨ། ཁོ་གནས་སྐབས། ཁོའི་ངོ་བོ་མ་འདྲ་བ་ཞིག་ཟེར་མིང་དེ་འདྲ་བཏགས་པ་ཡིན། དེ་བཞག་ན་མ་འགྲིག་པ་འདུག་མི་འདུག་གཟིགས་རོགས་གྱིས། མཁྱེན་སོང་ཨ། ད་འདི་ཚོ་ལ་རྒྱ་ཁྱོན་ཆེན་པོ་ཞེ་པོ་རེད། དྲི་མ་ལུད་པ་འཁྲུ་སྐྱུག་ཆུ་ཁྲག་དག་ཟེར་དུས་འཁྲུ་བ་སྐྱུག་པ། ཤེས་ཡིག་གི་འདི་འདྲས་ཟེར་གྱི་འདུག་ག་ཤེས་ཡིག་གི་འདི་ཚོ་ང་རང་ཚོ་ཕར་ཚུར་བསྡུར་རོགས་བྱེད། འཁྲུ་སྐྱུག་གཉིས་ནད་མ་ཡིན་ཟེར་གྱི་འདུག་འཁྲུ་སྐྱུག་གཉིས་བྱེད་ཡོང་གི་འདུག་ན། ནང་དོན་ལུགས་གང་རུང་ཞིག་ལ་སྐྱོན་ཤོར་བྱས་ཙང་འཁྲུ་སྐྱུག་བྱས་པ་ཡིན་མ་གཏོགས་འཁྲུ་སྐྱུག་ཁོ་རང་ནད་མ་ཡིན་ཟེར་གྱི་འདུག་གཟིགས་རོགས་བྱེད། འཁྲུ་སྐྱུག་གི་ཆོས་ཉིད་ལ་ལྟོས། སྐྱུག་པ་སྐྱུག་ཡོང་གི་འདུག་ན་ནང་ལ་ཕོ་བ་ལ་སོགས་པ་ག་རེ་སྐྱོན་ཤོར་བསྡད་འདུག་ཁོ་ཆོས་ཉིད་ལ་ལྟོས། སྐྱུག་པའི་མདོག་ལ་ལྟོས། གྲོད་ཁོག་བཤལ་ཡོང་གི་འདུག་ན་ནད་ཚ་གྲང་ལ་སོགས་པ་དང་། རྒྱུ་མ་ལོང་ཁ་ག་རེ་སྐྱོན་ཤོར་བྱས་ཙང་བཤལ་དགོས་ཡ་ཆགས་པ་ཡིན་ནས། མ་གཏོགས་པའི་བཤལ་ཡོང་ཡ་དང་སྐྱུག་ཡོང་ཡ་ཁོ་རང་ནད་མ་ཡིན། འོ་དེ་འདྲས་གསུང་གི་འདུག་ག་ང་རང་ཚོ་བཤལ་སྐྱུག་ཟེར་བ་དང་ཨོ་ན་ཚ་རེད་ཟེར་བཤལ་སྐྱུག་ག་རེ་བྱས་པའི་ན་ཚ་ག་རེ། ནང་ལོགས་ལ་བྱེད་ལས་སྐྱོན་ཤོར་ཏེ་ཡོད་ཙང་བཤལ་སྐྱུག་བྱས་པ་རེད། མཁྱེན་སོང་བ། ད་འདི་ཡང་ད་གིན་གོང་དུ་བཤད་པ་ནང་བཞིན་རེད། དེང་སང་ང་ཚོ་ཞིབ་འཇུག་སློབ་མ་དེ་ཚོས་ད་གང་ལྟར་ཨ་ལས་གང་དྲག་དྲག་ར་ཅིག་བྱས་ཡོང་གི་འདུག་འཁྲུ་བའི་ཆོས་ཉིད་ལ་ལྟོས་བྱས་ཙང་ད་ནད་གང་ཡིན་ངོས་འཛིན་དང་སྨན་བཅོས་བྱེད་ཐབས་སྐོར་གླེང་བ། འཁྲུ་བ་སྐྱུག་པ་མང་པོ་ཡོད་རེད་རེད་བ། བཤད་ལུགས་བཤད་སྟངས་འདྲ་མི་འདྲ་མང་པོ་ཡོད་རེད་བ། ང་རང་ཚོ་མ་མཐར་ཡང་ད་རིང་རླུང་མཁྲིས་བད་ཀན་གསུམ་བཤད་པའི་སྐབས་སུ་ལ། རླུང་གིས་ག་འདྲས་འཁྲུ་གི་རེད། ཆུ་ལྟར་འཁྲུ། མཁྲིས་པས། སེར་པོ། དྲི་ངན་པ། ཟུག་གཟེར་དང་བཅས་པ་འཁྲུ། བད་ཀན་གྱིས་བེ་སྣབས། ཟ་ཁུ། འབྱར་བག་ཅན་འཁྲུ། ཧ་གོ་སོང་བ། སྐྱུག་པའི་གི་ཆོས་ཉིད། རླུང་གིས་སྟོང་སྐྱུག་བྱེད། མཁྲིས་པས་ཁག་ཐིག་ཁ། བད་ཀན་གྱིས་ཟས་མ་ཞུ་བ་ལ་སོགས་པ་སྐྱུག་རེད་པས། ད་དེ་མ་ཡིན་པའི་གི་ནད་གཞི་གཞན་དག་གི་སྐྱུག་ལུགས་སྐྱུག་སྟངས་ཡོད། ཁྲག་དང་འདྲེས་ཤིང་སྐྱུག་ཡོང་མཁན་ཡོད། ཟས་དང་འདྲེས་ཤིང་སྐྱུག་ཡོང་མཁན་ཡོད། རེད་པ། འདྲ་མི་འདྲ་མང་པོ་ཡོད། འདི་ཚོ་ཡང་མན་ངག་རྒྱུད་ཀྱིས་ཞིབ་པར་ད་དུང་། ཐོན་མི་སོགས་པའི་ཁ་ཐུག་ལ། འགྲེལ་བརྗོད་བྱེད་ཀྱི་རྒྱས་པར་ཤེས་དགོས་མ་གཏོགས་འདི་ཚོ་འདུག་སེ་སྐྱོར་བ་ཙམ་གྱིས་ཀྱི་ལམ་སང་ཤེས་བསྡད་ཡ་གལ་མ་རེད། རེད་པ། ཐོན་མི་ཀུན་དགའ་ཡི་ག་ཆུ་བ་དང་སྐོམ་དད་གཅིག་པུ་དབུ་མའི་བདེ་བ་དང་གླང་ཐབས་སྲིན་མི་སྐྱུག་འཁྲུ་དྲི་མ་འགག་ཟེར་བས། འོ་དེ་ཚོ་ན་རྒྱས་པར་ལྟོས། སྐྱུག་པའི་ཆོས་ཉིད་འཁྲུ་བའི་ཆོས་ཉིད། དེ་ཚོ་ལ་ལྟོས་ཤིག་དང་ནད་རིགས་སྤྱི་བྱེ་བྲག་ག་རེ་ག་རེ་ཡིན་མིན། འོ་མ་ལྟར་ཡང་། འཁྲུ་སྐྱུག་གཉིས་ཀའི། ཆོས་ཉིད་ཀྱི་ནད་ད་གིན་གོང་གི་ག་རེ་ཟེར། ཚ་གྲང་གཉིས་སུ་སྒྲིལ་ཟེར་བས། དེ་ཚོ་མ་ནོར་ཞིག་ང་རང་ཚོ་མན་ངག་རྒྱུད་ཀྱི་ཚ་བའི་ལེའུ་ནང་ལ་གསུངས་ཡོད་པ། དཔེར་ན་འཁྲུ་བ་དེ་ཚོ་ངོས་ནས་བཤད་པས་ན་དེང་སང་འབྲས་བུའི་ཟས་ཉེས་སོགས་དེ་འདྲའི་ནང་ལ། ཆུ་བླུགས་ཆུ་གྲང་མོ་བླུགས་ཤིག་བཙོག་པ་ཅིག་གཏུགས་ཤིག་ཁྱེར་ཤིག་ཆུ་ཡི་སྟེང་ལ་མར་བཏེག་འགྲོ་གི་འདུག་ན་ནད་དེ་ཚ་བ་ཡིན། ཆུ་ཡི་ཁ་ལ་ཡར་བཀྱག་ཡོང་གི་འདུག་ན་ནད་དེ་གྲང་བ་ཡིན་ཟེར་ཉེས་སོགས་དེ་འདྲའི་འདུག་ག་དེ་ཚོ་ཏག་ཏག་འདུག་ག་དེ་ནི་ཁ་མདོག་དྲི་མ་ཆེ་ཆུང་། འཁྲུ་བའི་སྐབས་སུ་ལ་ཆོས་ཉིད་རང་བཞིན་གཟེར་ཟུག་ཡོད་མེད། མཁྱེན་སོང་བ། འོ་དེ་ཚོ་ལ་ཕར་ཞིབ་པར་ལྟོས། གྲོགས་ཤེས་ཀྱི་ཟེར་འདུག་ན་ཤེས་ལུགས་ཤེས་དང་ག་འདྲས་ཤེས་འདུག་ཨ་ཤེས་ཀྱི་འདུག་གས་ཟེར་ཉེས་སོ། ངས་ཤེས་ཐག་ཆོད་ཡ་སྨན་ཞིག་བཏང་ཤ་ཡི་ད་ཟེར་ཉེས་སོ། ལམ་སང་ཤེས་ཐག་ཆོད་ཡ་རེད་འདུག་ག་མི་འདུག་ག་ཁ་ཤས་ད་དུང་ཟས་མ་ཞུ་བ་ལ་སོགས་པ་དང་དེ་འདྲས་རེད་འདུག་ན་ད་དུང་མར་འཁྲུ་རུ་བཅུག་ནད་མར་དོང་རུ་བཅུག་དེ་ནས་འུ་ཚོ་རེད་དུ་འཁྲུ་བ་བཅུག་ཡོད་པ་ང་རང་ཚོ། མ་གཏོགས་ཅིག་གིས་འཁྲུ་བ་ཙམ་དང་སྐྱུག་པ་ཙམ་གྱིས་ལམ་སང་བཀག་བཞག་ན་འགྲིག་མ་རེད་ད། ཁ་ཅིག་ཡག་ཡིན་ཤེས་ཆེ་ནད་མར་དོང་འགྲོ་བ་རེད་བ། ཁ་ཅིག་སྐྱེས་གཏོང་ཟེར་གི་བ་རེད་བ། རེད་བ། འོ་དེ་ཚོ་དེ་ལ་ང་རང་ཚོ་གི་ཞིབ་པར་ཡག་པོ་ཞིག་གཟིགས་ཐུབ་པ་བྱེད་རོགས་བྱེད་ད་ཨམ་ཆི་ལགས་ཚོ། འོ་དེ་ཡིན་ད་དེ་རིང་ངས་འདུག་སོ་ནན་བཤད་དང་ཨ་ནི་དེ་འདྲ་ཞིག་སོང་། དེ་འདྲ་ཞིག་ཡིན། ད་དེ་མ་ཡིན་པའི་གི་ད་ལྟ་དུས་ཚོད་ཀྱི་ནང་ལ་བརྟག་པའི་ཡུལ་གྱི་ནང་དུ་ལ། ང་རང་ཚོ་གི་མགོ་བོ་སྤྱི་གཙུག་ནས་རྐང་ལྷམ་མཐིལ་བར་ཟེར་ཡོད་རེད་རེད་པ། འོ་དེ་ཚོ་བལྟ་རོགས་ཞིག་དངོས་སུ་ང་རང་ཚོ་གི་དབང་པོ་ལྔ་དང་དྲི་མ་ལྔ་དང་དེ་ཚོ་ཤེས་བྱ་དེ་དེ་མ་ཡིན་པའི་གི་ང་རང་ཚོའི་གི་སྐྲའི་གི་མདོག་སོ་གཉིས། སོ། ཧ་གོ་སོང་ང་། འོ་སྐོལ་གཉིས། རྐང་མཐིལ་ཡན་ཆད་རྐང་པའི་གི་དེ་ཚོ་མདོག་ལ་སོགས་པ་ཧ་གོ་སོང་ང་། བྱས་ཙང་ང་རང་ཚོའི་གི་མི་ཡི་གི་བྱེད་ལས་ཉམས་མི་ཡི་གི་དེ་ཚོ་དེ་བྱེད་པའི་སྐབས་སུ་ཐ་ན་ཐག་རིང་ས་རྐང་མཐིལ་རྐང་པ་ཡན་ཆད་ཀྱི་དེ་ནི་མདོག་ཚོ་སོ་ཉམས་འགྲོ་གི་ཟེར་འདུག་ག་འོ་དེ་ཚོ་གང་ག་བརྟག་དཔྱད་བྱེད། མ་གཏོགས་ཅིག་གི་འདི་གཅིག་པོ་མེད་པ་ལས་མེད་པ་མ་ཡིན་པ། དངོས་བསྟན་ག་རེ་འདུག་ཤུགས་སུ་ག་རེ་གོ་དགོས་འདུག་རྒྱུད་ཀྱི་ནང་གི་སྤྱི་ག་རེ་ཤེས་འདུག་བྱེ་བྲག་ག་འདྲས་རྟོགས་དགོས་འདུག་མཁྱེན་སོང་བ། འོ་དེ་ཚོ་ང་རང་ཚོ་གི་བརྡ་ཆད་ཅིག་སློབ་སྦྱོང་དང་མ་སོང་བྱེད་རོགས་བྱེད། ཨེམ་ཆི་ལགས་ཚོ་དངོས་གནས་དཀའ་ལས་ཞེ་དྲག་ཡོད་རེད། དེང་སང་དུས་རབས་ཀྱི་དབང་གིས་ལས་ཁུངས་ཀྱི་དངོས་སུ་ནད་པ་ལྟ་ཡ་དེ་མ་ཡིན་པའི་གི་ལས་ཀ་ཙག་ཙིག་མང་པོ་ཡོད་རེད། ཧ་གོ་གི་འདུག་ཡིན་ནའི་བར་སང་མདོ་ལ་ཐུག་པ་ལ་སློབ་སྦྱོང་མང་ཙམ་གནང་རོགས་བྱེད། ཧ་གོ་སོང་ཨ། འོ། ནད་པའི་གི་དོན་དུ་ལ་བསམ་བློ་མང་ཙམ་བཏང་། འོ་དེ་མ་གཏོགས་བྱེད་གི། ད་ཁ་ཅིག་ངས་དེ་འདྲས་ཟེར་གི་ཡོད་ད། སློབ་གྲྭ་ཐོན་ཚར་སོང་ན་ཤེས་ན་མ་ཤེས་ན་ལ་ནད་པ་ཅིག་ཕུ་ཕུ་ཉེ་ཉེ་ར་ཅིག་ཅིག་རྒྱུད་བཞི་དེ་ཕོ་བ་ཕར་རྩིག་པ་རྒྱབ་བཞག་དེ་ཡང་སེ་ཡང་སེ་སྔོག་རོགས་བྱེད། ཧ་གོ་སོང་ཨ། དེ་རིང་ང་ནད་པ་འདི་འདྲས་ཤིག་ཐུག་སོང་། ངས་འདི་འདྲས་ཤིག་ངོས་འཛིན་བྱས་ཡོད། སྨན་བཅོས་འདི་འདྲས་བྱས་ཡོད། དེ་ཏག་ཏག་བསྡད་འདུག་ག་བསྡད་མི་འདུག་ག་རྒྱུད་ནང་ལ་ག་རེ་བཤད་འདུག་ངས་འདི་འདྲས་ཅིག་གི་བསམ་བློ་བཏང་བ་ཡིན། ཕར་ཕྱིན་ཅིག་སྔོག་རོགས་བྱེད། ཧ་གོ་སོང་ཨ། སྐུ་མདུན་རིན་པོ་ཆེ་ཟིན་བྲིས་དུས་གསུམ་ནང་ལ་ག་རེ་གསུངས་འདུག་ངས་དེ་རིང་ཞོགས་པའི་སྨན་དེ་སྤྲད། དགོང་དག་སྨན་དེ་སྤྲད་པ་ཡིན། དེ་དེ་རིང་དེ་ཚེ་འགྲིག་ཡོད་ནས་མེད་ནས། སྨན་དེ་ཞིབ་ཕྲའི་ནུས་པ་དེ་འདི་འདྲ་ཡིན་བསམ་བྱུང་དེ་དེ་རེད་འདུག་ག་མི་འདུག་ག་ལྟོས། ཧ་གོ་སོང་ཨ། དེ་ནི་རྒྱ་ཆེ་རུ་ཆེ་རུ་གཏིང་ཟབ་རུ་ཟབ་རུ་ཟབ་རུ་འགྲོ་གི་རེད། ཧ་གོ་སོང་ཨ། བྱས་ཙང་ང་རའི་ངོས་ཤེས་ནས་ད་ག་རེད། ངའི་ནད་པ་ཁ་ཤས་ག་དུས་ཡིན་ནས་སྨན་ཁ་ཤས་ཅིག་དང་ཁྲག་རླུང་ར་ཅིག་དང་ཕོ་བ་ར་ཅིག་དང་མཁལ་གྲུམ་མཁལ་མའི་དང་གྲུམ་བུའི་ཁ་ཤས་སྨན་གཞན་དག་དེ་སྨན་ཁག་ཅིག་དེ་ནི་ཡོད་ནས་བེད་སྤྱོད་མེད་པའི་བཟོ་ཅིག་སྨན་ཁག་ཅིག་ནི་ཡང་སེ་ཡང་སེ་རྫོགས་ཅིག་དུ་འདྲ་མི་འདྲ་ཅིག་བསམ་བློ་བཏང་ཡག་འདུག་ག་མི་འདུག་ག་ཧ་གོ་སོང་ཨ། འོ་དེ་ཚོ་ཡིན་གཅིག་མིན་གཉིས་བ་རྒྱ་ཆེ་ཅིག་ཐུགས་བསམ་གནང་མ་སོང་ཞེས་དྲི་བ་གནང་རོགས་གྱིས། འོ་དེ་ཚོ་ཞོར་རྒྱག་རེ་བ་ཡིན་ད། མཁྱེན་སོང་ཨ། འོ་དེ་ནང་ལ་སེན་མོ་མདངས་ཡིས་འཆི་བའོ། སྐྱ་ཤར་དང་ནས་འབྱུང་བ། འོ་དེ་ནི་ཕལ་ཆེར་འབྱུང་བ་དང་འབྱུང་བ་འཆི་མེད་འགྲོ་གར་ད་ལྟ་དེ་མཐེ་བོང་ཡིན་ད། དེ་ནི་མཐེ་བོང་གློ་དང་མཛུབ་མོ་མཆིན། གུང་མོ་སྙིང་དང་སྲིན་ལག་མཆེར། མཐེའུ་ཆུང་མཁལ་མ་ཤེས་པར་བྱ་ཡིན་པ་འདྲ། སྐྱ་ཤར་བད་ཀན་སོ་སོར་བརྟག་ཐམས་ཅད་སྐྱ་བོར་སོང་བར་རླུང་གིས་རླུང་། འོ། ཐམས་ཅད་སེར་པོ་མཁྲིས་པས་མཁྲིས་པ་སྟེ་ཞེས་སོགས་གསུངས་པ་ལྟར་རོ། འོ་འདི་ཚོ་ང་རང་ཚོ་གི་སེན་མོ་འདི་ཚོ་གཅིག་གི་སེན་མོ་གི་མདོག་ལྟ་ཡག་བྱེ་བྲག་མཛུབ་མོ་སོ་སོ་སོ་ལ་དོན་ལྔ་སྣོད་དྲུག་ག་འདྲས་ག་འདྲས་སྦྱར་ཡོད་མེད། ཧ་གོ་སོང་བ། འོ་འདི་ཚོ་གང་ག་བརྟག་ཐེབས་འདུག་བྱས་ཙང་དེ་རིང་འདི་ནང་ལ་ལྟ་བུའི་འདུ་ཚོད་ཀྱི་ནང་ནས་དངོས་སུ་དབང་པོ་ལྔ། དྲི་མ་ལྔ་བསྟན་བཞག་ཤུགས་སུ་དོན་ལྔ་སྣོད་དྲུག་དེ་མ་ཡིན་པའི་གི་ལུས་ཀྱི་ང་རང་ཚོའི་གི་འོ་སོ་སེན་མོ་སོ་གཉིས་ཡན་ཆད་གང་ག་ང་རང་ཚོ་ཐ་ན་སྐྲའི་གི་རྫོབ་མཐུག་ལུགས། སྐྲའི་གི་མདངས། ཧ་གོ་སོང་བ། དེ་ང་རང་ཚོ་ད་ག་རེད་བ། ད་ང་ཚོ་བྲེལ་ཏེ་ད། སྐྲ་དེ་ཚོ་བུད་མདོག་དེ་ཚོ་ཤོར། ལོ་ན་ཚོད་ཀྱི་ལུས་ཟུངས་ཉམས་རྒུད་དུ་འགྲོ་གི་ཡོད་རེད་ཟེར་བ་ད། རེད་པ། དེ་མ་ཡིན་པའི་གི་བར་གསེང་དོ་ལ་ཚོ་སོ་སྐྲ། ལོ་ཆུང་ཆུང་དུས་སུ་སྐྲ་དཀར་པོ་ཆགས་ཐོབ་རྒྱག་ཀོབ་རྒྱག་དཀར་པོ་ཆགས་ཁྱད་མཚར་འདྲ་བྱེད་ཀྱི་འདུག་ན། ཕལ་ཆེར་གཟུགས་པོ་གནས་ཚུལ་ཡོད་པའི་རྟགས་ཐོན་པ་རེད་ད། རེད་བ། ང་རང་ཚོ་ཨེམ་ཆི་ལགས་ཚོ་གཟིགས་གནང་དང་རེད་བ། སྐྲ་སྐྱེས་མེད་སྐྲ་སྐྱེས་མེད་བྱུག་བྱུག་བྱུག་ནི་སྐྲ་སྐྱེ་གི་འདུག་ག་མི་འདུག་ཡག་པོ་ཞིག་ལྟོས་དང་། ནང་ལུས་ཁམས་ཀྱི་འདུ་བ་འཁྲུགས་པའི་གི་ཁོ་ནད་ཀྱི་དབང་གིས་ཕྱི་རོལ་མེ་ཏོག་ཤར་ཡོང་གི་མ་གཏོགས་ཅིག་གི་བྱུག་པ་བྱུག་པ་ཙམ་ཅིག་གི་སྐྲ་ཕལ་ཆེར་སྐྱེ་མདོག་ཁ་པོ་མ་རེད་བསམ་གལ་ཏེ་ན། གཟིགས་རོགས་བྱེད་རེད་བ། འོ་འདི་ཚོ་ང་རང་ཚོ་གི་ཡག་པོ་ཅིག་དེ་ཡིན། ད་འདི་ཚོའི་ཆོས་ཉིད་ལས་ལྟོས་བྱེད་ཐང་ཐང་ང་རང་ཚོ་ག་རེ་མཚོན་ཐུབ་ཀྱི་འདུག་རེད་བ། ང་རང་ཚོ་བོད་ཀྱི་གསོ་བ་རིག་པ་བརྟག་ཐབས་ཀྱི་ནང་དོན་དེ་ཚོ་ཕུན་སུམ་ཚོགས་ངེས་བཞིན་པ་འདུག་བསམ་གི་ངས་བལྟས་ན། ངས་ཀྲུང་ཡིག་ཏིག་ཙི་ལྟ་གི་ཡོད། ཤེས་ཡིག་ཏིག་ཙི་ལྟ་གི་ཡོད། དེ་ཡག་གི་ཞེ་དྲག་མེད་ཧ་གོ་སོང་ཨ། ཡིན་ནའི་འདོད་མ་བྱེད་ཀྱི་ཡོད་གང་ཐུབ་ཅི་ཐུབ། མིས་ག་རེ་ཟེར་གྱི་འདུག་རང་ལུགས་གསོ་བ་རིག་པ་ལ་ག་རེ་འདུག་མ་ཚང་བ་ག་རེ་འདུག་དགེ་མཚན་ག་རེ་འདུག་ཨ་ལས་བསྡུར་ཐུབ་ན་བསྡུར་རོགས་ཞེས་ཧ་གོ་སོང་ཨ། ཤེས་ཡིག་གི་དེང་སང་ག་རེ་སོང་ས་མཐའ་དྲང་ཁུངས་ཟེར་གྱི་འདུག་བ། གཅིན་པ་ལ་བརྟག་དཔྱད་བྱེད་ཡ། བཙོག་པ་ལ་བརྟག་དཔྱད་བྱེད་ཡ། ཁྲག་ལ་བརྟག་དཔྱད་བྱེད་ཡ། རེད་བ། ང་རང་ཚོའི་དུས་གསུམ་ནང་ཁྲག་ནི་བརྟག་པ་འདུག་བཙོག་པ་ལ་བརྟག་དཔྱད་བྱེད་ཡ་ནི་འདུག་གཤམ་ལ་གཅིན་པ་ལ་བརྟག་དཔྱད་བྱེད་ཡ་ནི་ཡོད་རེད། དེས་མ་ཚད་པའི་དུས་ད་ལྟ་དུས་གསུམ་ནང་ང་རང་ཚོ་གི་ལུད་པ་ཟེར་འདུག་ག་ཁོ་ཚོ་ཁ་ཐང་ཡིན་ནའི་ཟེར་གི་འདུག་ག་དེ་མ་ཡིན་པའི་གི་ད་དུང་བརྟག་ཐབས་བྱེད་ཡ། མ་ཚང་བ་རྒྱུན་ནས་མི་འདུག་བསམ་ཧ་གོ་སོང་བ། བྱས་ཙང་ང་རང་ཚོ་གི་དུས་སོ་གཞུང་མ་ཡང་ནས་ཡང་དུ་སྦྱངས། ཚིག་དུས་སོ་སྐམ་པོ་ཙམ་ཞིག་ཐང་ཐར་གཞུང་ནང་མ་བཞག་པ་བྱས། དུས་སོ་ནང་དོན་དུས་སོ་ཁྱོད་ཚོས་སྦྱར་གིན་ཡོད་རེད། དེ་ག་ནས་ད་དུང་དེ་བས་ཀྱང་གི་གཏིང་ཟབ་པར་གཞུང་མ་སྦྱར་ཐུབ་པ། ནད་ཐོག་སྒང་ལ་འགྲོ་ཐུབ་པ། གཞུང་དང་བསྟུན་ཐུབ་པ། འོ་དེ་ཚོ་ཅིག་ཐོབ་རྒྱག་སྐོར་རྒྱག་གི་ཤིང་བསྡད་ཀྱོག་མ་ཡིན་པ་ང་ཚོ་གཞུང་ནང་དེ་ཚོ་གསུངས་བཞག་ཡོད། དེ་ནང་བཞིན་གྱི་ང་ཚོ་ནད་ཐོག་ཐོག་སྐབས་ལ་ལག་ལེན་བྱེད་ཀྱི་ཡོད་སྙམ་ཡག་གི་སྙམ་སེམས་ཀྱི་བློ་སྐྱེད་སྐྱེ་ཐུབ་པ་བྱེད་རོགས་བྱེད། མཁྱེན་སོང་བ། འོ་དེ་ཡིན་ད། འོ་དེ་ཅི་བྱེད། དེ་ནས་གཤམ་དེ་ནས་མ་བྱས་པའི་གི་ང་རང་ཚོ་དེ་ཡིན། ནང་གསེས་གསུམ་པ་དེ་བརྟག་པའི་གི་སྒོ། འདི་ད་རང་ང་རང་ཚོ་གི་གཉིས་པ་དངོས་དོན་དེ་ཏིག་ཙི་ཅིག་ང་རང་ཚོ་མང་ཙི་ཅིག་བཤད། ངན་གཡོ་རྐྱང་ཐག་དང་སྤང་བླང་མི་ཤེས་དུས་སོ་དེ་ཞེ་པོ་བཤད་གི་མེད་ཧ་གོ་སོང་བ། ཨ་ནི་གཞུང་མ་དེ་གཤམ་དེ་ཚོ་བ་ལ་རྩ་ཆུ་གཉིས་ཀྱི་སྐོར་དེ་གི་ནང་གི་དཀའ་གནད། ང་རའི་ཁུལ་གྱི་དཀའ་གནད་ཟེར་གི་མ་རེད། ང་རང་ཚོ་བྱེད་དགོས་ངེས་ཤིང་པ་ག་རེ་འདུག་རྒྱུད་ཀྱི་རེ་བ་གཙོ་བོ་ག་རེ་རེད་འདུག་ང་རང་ཚོ་དེང་སང་ལྷག་བསྡད་པའི་གི་གནས་ཚུལ་ག་རེ་འདུག་ང་རང་ཚོ་མཉམ་དུ་བསམ་ཞིབ་བྱེད་དགོས་པའི་གི་ནང་དོན་ག་རེ་ག་རེ་འདུག་དེ་གྱིས་ཕན་ཚུན་བར་དུ་ནན་བཤད་ར་བྱེད་ཧ་གོ་སོང་བ། འོ་དེ་ཡིན་ད། ད་འདི་གཤམ་དེ་ལ་ང་རང་ཚོ་གི་བརྟག་པའི་གི་སྒོ་བསྡུས་ཟེར་ཏེ་འོ། དགོས་འདོད་ཀུན་འབྱུང་གི་ནང་དོན་ལ་འདི་འདྲ་ཞིག་འདུག་དེ་ཅིག་བྱེད་རོགས་གྱིས། ཨ་ལེ་ངེས་སུ་ཏིག་སྐྱོང་རོགས་བྱེད།